ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2016ལོའི་ད་ཕྱི་ཟླ་5པའི་ཚེས་7ཉིན་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་རིང་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་གའོ་ད་ཅིག་ད་སྐར་མ་སྐར་མ་ལ་གའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་བོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་གའོ་ད་ཅིག་ད་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་གའོ་ད་མགོ་ནས་དེ་རིང་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་6གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་འདི་ད་ལྟ་གྲོས་བསྡུར་དེ་ཡང་ད་ང་ཚོ་ག་ཟེར་དེ་ད་དོན་ཚན་ཁག་ད་ཅིག་14ཡོད་རྒྱུ་དེ་འདྲའི་གྲོས་ཆོད་ཅིག་སྒང་ལ་ཨ་ནི་ཁོ་གཉིས་ཁག་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་འདི་ད་ལྟ་གྲོས་བསྡུར་ཆེད་དུ་ཡག་པོ་ཞེ་པོ་ཅིག་གང་ལྟར་འགྲོ་གི་འདུག་ས་ནི་དེ་ཚོ་ཡག་པོ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལན་དེར་ད་ཅིག་གྲོས་བསྡུར་བྱེད་ཡ་དེ་གི་ཁྲོད་ནས་ད་ཅིག་གང་ལྟར་ཁོ་གཉིས་བར་ལ་ནི་གན་རྒྱ་ཅིག་བཞག་ཐུབ་ཡའི་རེ་བ་ཡོད་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཤག་ནི་སྲིད་འཛིན་ཁྲོམ་ངོས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རི་དང་ཨ་ནི་ཨི་རན་ཁོ་གཉིས་ཁག་ད་ཅིག་དཀྱིལ་མ་ལ་དེ་འདྲ་ད་ཅིག་བར་འདུམ་རྒྱག་མཁན་ད་ལྟ་པ་ཀི་སི་ཐན་ངོས་ནས་དེ་འདྲ་གང་ལྟར་ཡང་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ད་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་སྟངས་ཅིག་ད་དེ་གང་ལྟར་གྲོས་བསྡུར་བྱེད་སྟངས་ལྟ་ཡི་སྐབས་སུ་ད་ད་ལན་གང་ལྟར་ད་ཅིག་གྲོས་ཆོད་ཅིག་བཞག་ཐུབ་པའི་ཡང་མ་གའོ་ད་ཅིག་གན་རྒྱ་ཅིག་བཞག་ཐུབ་པའི་གའོ་ད་རེ་བ་ཡོད་དེ་འདྲ་གང་ལྟར་ཡང་བས་གསལ་བསྒྲགས་ད་པ་ཀི་སི་ཐན་ངོས་ནས་གང་ལྟར་ཅིག་བྱས་ཡོད། ད་འོ་དེ་འདྲ་སོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ཅིག་བྱས་ན་གན་རྒྱ་ཅིག་བཞག་ཐུབ་པའི་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་བྱས། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ནི་ཨ་རི་ཙམ་མ་ཡིན་པ་ད་གང་ལྟར་ཨི་རན་ལ་གང་ལྟར་བས་ད་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་ཐོག་ད་ཨ་རི་ངོས་ནས་དེ་ཨི་རན་མཉམ་དུ་ཅིག་གྲོས་བསྡུར་སོགས་ཡིན་ནའང་གང་ལྟར་ད་ཅིག་གྲོས་ཆོད་སོགས་ལ་བཞག་ཡ་ཐབས་ཤེས་བྱེད་སྐབས་སུ་དེའི་སྐབས་སུ་ཨི་རན་ངོས་ནས་ལས་སླ་བོ་ལ་གང་ལྟར་ཨ་རི་ཁ་ལ་ཅིག་ཉན་གྱི་མི་འདུག་བ། ད་ཡིན་ན་ད་ལྟ་ཚེ་ལ་ཨ་ནི་ཨ་རི་དེ་ཅིག་མཚོ་དམག་ངོས་ནས་ཨ་ནི་ཨི་རན་གྱི་གང་ལྟར་ཚོང་ལམ་བཀག་ཡ་ད་དེའི་གང་ལྟར་ཐབས་ཇུས་དེ་ཨ་ནི་ཨི་རན་ལ་ཕར་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་འདུག་འོ་ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཅིག་བྱས་ན་ད་ད་ལན་གའོ་ད་ཅིག་གྲོས་བསྡུར་བྱས་སོང་ལ་ཨ་ནི་ཨི་རན་ངོས་ནས་ད་ཅིག་གང་ལྟར་འདོད་པ་མེད་བཞིན་དུ་ཨ་ནི་ཨ་རི་དེ་ད་ཅིག་གཏན་འཇགས་ཆ་རྐྱེན་ཁ་ཤས་ཅིག་གང་ལྟར་ཁས་ལེན་སོགས་བྱས་བྱས་ཨ་ནི་སྐབས་ཅིག་རིང་ཨ་ནི་དམག་དེ་གའོ་ད་ཅིག་མཚམས་བཞག་གི་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་ད་ལྟ་དེ་རིང་རེ་བ་རྒྱབ་པ་ནང་ད་ཡང་དེ་འདྲ་བོ་ཐག་གཅོད་བྱེད་ཐུབ་ཀྱི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི། ད་རྗེས་ལ་ལྟ་ཡ་ལབ་ཡ་ཤུགས་ལ་ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་པ་ཀི་སི་ཐན་ངོས་དེ་འདྲ་གང་ལྟར་བས་རྣམ་འགྱུར་ཅིག་བསྟན་གྱི་ཡོད་པ་ཡིན་ན་ཡང་ད་ལྟ་ག་ཟེར་དེ་ཨི་རན་ཕྱོགས་ནས་ད་རུང་ཡང་དེ་འདྲ་གང་ལྟར་ཅིག་ད་ལན་གྱི་གྲོས་བསྡུར་བྱས་ལམ་ནས་ནི་གང་ལྟར་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པའི་ཡོད་དེ་འདྲའི་གི་རྣམ་འགྱུར་ད་རུང་དེ་ད་ལྟ་གས་བསྟན་མི་འདུག་དེ་བསྟན་ཚབ་ལ་ད་ལྟ་ཨི་རན་དེར་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ལབ་ཡ་བྱས་ན་ད་དེ་ད་ལྟ་ཚེ་ལ་ཨ་ནི་ཨི་རན་ངོས་ནས་ད་དེ་ད་ལྟ་དོན་ཚན་14ཡོད་རྒྱུ་དེ་རེད། ད་ཅིག་གྲོས་ཆོད་དེ་སྒང་ལ་ད་ལྟ་ཞིབ་བྱེད་དང་ཞིབ་ཡ་དེ་སྒང་ལ་ད་དེ་ཆ་ལ་ད་གང་ལྟར་ཉམས་ཞིབ་བྱེད་བཞིན་པའི་སྒང་ཡིན། འོ་དེ་འདྲ་སོང་ཙང་ད་གལ་སྲིད་དེ་གི་དོན་ཚན་14ཡོད་རྒྱུ་གྲོས་ཆོད་དེ་ལ་ཨི་རན་གྱི་རྒྱབ་སྐྱོར་དང་ཨི་རན་གྱི་མོས་མཐུན་ཡོད་པ་ཡང་མིན་ན་གང་ལྟར་མོས་མཐུན་འགྲོ་གང་ལྟར་མེད་པ་རེད། ད་གང་ལྟར་ཡོད་མེད་ཀྱི་གང་ལྟར་ཅིག་ལན་འདྲ་བོ་དེ་ཨ་ནི་པ་ཀི་སི་ཐན་གྱིས་ནི་ཨ་ནི་ཨ་རི་ལ་ཕར་སྤྲད་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོང་ཚོ་བས་གསལ་བསྒྲགས་ཅིག་བྱས་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་བར་དུ་གང་ལྟར་ཨི་རན་གྱིས་དེ་ལ་ད་ཅིག་རྒྱབ་སྐྱོར་ཡོད་དང་མེད་ཡོད་དེ་འདྲའི་གང་ལྟར་ད་རྣམ་འགྱུར་དེ་གས་ཅིག་བསྟན་མི་འདུག་ཨ་ནི་ཨི་རན་གྱིས་དེ་འདྲའི་རྣམ་འགྱུར་མ་བསྟན་ཙམ་མ་ཡིན་པ་ད་ད་ལྟའི་ཆར་སྤྱིར་བཏང་ཨི་རན་ཁོ་རང་གི་ད་ཅིག་ནང་ལོགས་ཀྱི་གང་ལྟར་བས་ད་ཅིག་གནས་ཚུལ་ཐག་གཅོད་བྱེད་སྟངས་ཡིན་ན་རེད། གང་ལྟར་ཕ་གི་ནང་ལ་ད་ཅིག་ཁོ་ཚོ་ཅིག་འགྲོ་སྟངས་ད་ཐིག་འགྲོ་སྟངས་ད་རང་འདི་ལྟ་ག་འགྲོ་སྐབས་སུ་ཏིག་སི་རྙོག་དྲ་ཚ་བོ་རང་རེད་འདུག་བ། རྙོག་དྲ་ཚ་བོ་ག་རེ་ཟེར་ན་ད་འདི་གང་ལྟར་ད་ལན་ད་ལྟ་དོན་ཚན་14ཡོད་རྒྱུ་གྲོས་ཆོད་སྒང་ལ་ཨ་ནི་ཨི་རན་འགོ་ཁྲིད་ཚོ་ངོས་ནས་ལྟ་སྟངས་ལོགས་ཀ་ལོགས་ཀ་སླེབས་བསྡད་འདུག་བ། ད་དེ་ཡང་དཔེར་ན་ཨི་རན་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ལབ་ཡ་བྱས་ན་ད་ལྟའི་ཆར་ད་དེའི་སྒང་ལ་ཉམས་ཞིབ་བྱེད་དང་བྱེད་བཞིན་པའི་ཟེར་སྐད་ཆ་བཤད་འདུག་བ། ཡང་ཨི་རན་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་ལབ་ཡ་བྱས་ན་ད་དེ་གི་དོན་ཚན་14ཡོད་རྒྱུ་གྲོས་ཆོད་སྒང་ལ་དེ་གཞི་ལ་བཞག་བྱས་ཨ་ནི་གྲོས་བསྡུར་ཅིག་གལ་ཆེ་ཐུབ་ཡ་ཡོད་མ་རེད། ད་དེ་བས་དེ་ཚང་མ་གང་ལྟར་ཨ་རི་ཁོ་རང་གི་གང་ལྟར་ཅིག་རྒྱལ་སྒོ་ལ་ཤེས་ཀྱི་བསྟན་རྒྱུ་ཡོད་མ་རེད། ད་དེ་གང་ལྟར་ཨ་རི་གི་བས་དེ་ད་རྨི་ལམ་འདྲ་བོ་ཅིག་རེད་ཟེར་བ་ལྟར་སོང་ཙང་དེ་སྒང་ལ་གཞི་བཞག་བྱས་ཨ་ནི་གྲོས་བསྡུར་བྱས་མེད་པའི་དེ་འདྲ་གང་ལྟར་ཁོ་ཚོ་བས་རྣམ་འགྱུར་ཅིག་བསྟན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པར་ཨི་རན་གྲོས་ཚོགས་ཚོགས་གཙོ་ངོས་ནས་གང་ལྟར་ད་དེ་སྒང་ལ་ཏིག་ཙམ་འགྲེལ་བཤད་ལོགས་ཀ་ཞིག་རྒྱག་གི་འདུག་འོ་དེ་འདྲ་སོང་ཙང་ཁ་ས་དེ་ཕྱོགས་གཅིག་ནས་ད་ལྟ་ ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཤད་པ་ནང་བཞིན་གང་ལྟར་ད་ལྟའི་ཆར་ཨི་རན་གྱི་ནང་ལ་ད་ཅིག་ངའི་གནས་ཚུལ་གྱི་གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་ད་ཨི་རན་གཞུང་ཡིན་ནའང་རེད། ཡང་མ་གང་ལྟར་ཁྱོན་ཡོངས་ནས་གང་ལྟར་ཅིག་ཕེ་ཅིག་ག་ལོ་ད་ཅིག་ཁྱོན་ཡོངས་ལ་བཀའ་བཏང་ཐུབ་མཁན་དང་དེ་འདྲའི་གང་ལྟར་ཐག་གཅོད་བྱེད་ཐུབ་མཁན་འགོ་ཁྲིད་མེད་པའི་ཡང་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་གང་ལྟར་ད་ལྟའི་ཆར་འབྲེལ་གཏུག་ཞིག་དང་ད་ག་ནས་ཧ་གོ་ཡི་འདུག་བ། ད་གང་ལྟར་གཅིག་གིས་དད་པ་ཡོད་པའི་བཟོ་འདྲ་གཅིག་གིས་ཡང་རྣམ་འགྱུར་ལོགས་ཀ་དེར་བསྟན་ཅིག་དེ་ཡོང་གི་མི་འདུག་བ། ད་དཔེར་ན་ཁ་སང་དུ་ཡང་ད་ཨ་རི་དང་ཨི་རན་གཉིས་བར་ལ་འབྲེལ་གཏུག་སོགས་བྱེད་སྐབས་སུ་དེའི་སྐབས་སུ་ཡང་གནས་སྟངས་ད་ག་རང་བྱུང་སོང་བ། གང་ལྟར་ཨི་རན་འདིར་ད་ཅིག་ཏིག་ཙམ་ད་ལྟ་བ་མཁྲེགས་པོ་ཡིན་ན་རེད། ཏིག་ཙམ་ག་ལོ་ད་ཅིག་ང་ཚོ་ཨི་རན་གསར་བརྗེ་དམག་དཔུང་ལ་འབྲེལ་བ་ཡོད་རྒྱུ་ཁོ་ཚོ་ངོས་ནས་ཨ་རི་མཉམ་དུ་འབྲེལ་གཏུག་བྱེད་འདོད་པ་རྩ་བ་ནས་བྱེད་ཀྱི་མི་འདུག་བ། ད་ཡིན་ན་ཡང་དེ་ལྟར་ཨི་རན་གྱི་སྲིད་འཛིན་དང་དེ་གི་མཉམ་ཏིག་ཙམ་ཡང་ལྟ་བ་ཁོ་ཡང་ང་ཚོ་ངོས་ནས་ཡང་ཨ་རི་མཉམ་དུ་གང་ལྟར་འབྲེལ་གཏུག་ཡིན་ན་ཡང་གང་ལྟར་ད་ཅིག་འབྲེལ་གཏུག་ཅིག་ལམ་ནས་དཀའ་ངལ་སེལ་ཐབས་ཤེས་བྱེད་འདུག་འོ་ད་དེ་བྱེད་ཀྱི་ཡོད་ན་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་ཡོང་གི་ཡོད། དེ་འདྲ་ཡང་གང་ལྟར་གནས་སྟངས་ཅིག་རེད་ཞེས་བལྟས་ན་ང་ཚོ་ཁ་ལོ་ད་ཅིག་ངའི་གནས་ཚུལ་གྱི་ད་དེ་ད་ལྟ་ད་རེས་ད་ལྟ་དོན་ཚན་14་ཡོད་རྒྱུ་གྲོས་ཆོད་དེ་ལ་ནི་ཨི་རན་གྱིས་རྒྱབ་སྐྱོར་ཅིག་བྱེད་དང་མ་བྱེད་དེ་ད་ཕལ་ཆེར་ད་དེ་ལན་དེ་དེ་རིང་ད་ལྟ་ཚེས་7་གྱི་ཉིན་ཚོ་ལ་ནི་ཨི་རན་ངོས་ནས་སྤྲད་ཀྱི་ཡོད་པའི་ད་གང་ལྟར་བཟོ་འདྲ་རེད་ཞེས། ད་ཡིན་ན་སྤྲད་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཐེངས་མ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་འབྲེལ་གཏུག་ཅིག་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་རེད་བ། ད་ནི་དེ་འདྲ་འབྲེལ་གཏུག་ཅིག་བྱེད་ཀྱི་ཡོད་བ་ཡིན་ན་གང་ལྟར་ད་ཕན་ཚུན་གཉིས་བར་ལ་ད་ཅིག་དྲག་པོའི་ཐོག་ནས་རྒོལ་ལན་སྤྲད་ཡིན་ན་རེད། གང་ལྟར་དྲག་པོའི་ཐོག་ནས་ཕར་ཚུར་གང་ལྟར་ད་ཅིག་རྣམ་འགྱུར་བསྟན་ཡས་དེ་ད་རུང་མུ་མཐུད་རེད་འདུག་བ། ད་དཔེར་ན་དང་པོ་དེ་ལ་ད་ལྟ་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ཚོང་ལམ་བཀག་སྟེ་ད་ལྟའི་ཆར་མུ་མཐུད་གང་ལྟར་བཀག་ཡོད། ད་ནི་མུ་མཐུད་བཀག་ཙམ་མ་ཡིན་པ་ད་ལྟ་ཁ་སང་ཕལ་ཆེར་ཚེས་6་གི་ཉིན་ཚོ་ལ་ཨ་ནི་ཨ་རི་དེར་མཚོ་དམག་ངོས་ནས་ཨ་ནི་ཡང་ཁ་གསལ་ཏེ་ཨི་རན་དེར་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཅིག་ལ་ཨ་ནི་ཡང་ཕེ་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་དེར་གཞུས་ཡོད་དེ་འདྲའི་གནས་ཚུལ་དེ་ཨ་ནི་དེ་འདྲའི་མེ་ཤུགས་འཕུར་མདའ་གཞུ་ཡ་ཙམ་མ་ཡིན་པ་ད་དེ་གི་གྲུ་གཟིངས་དེ་རྦད་དེ་ཕན་མེད་ཁ་ལོ་ད་ཅིག་བེད་སྤྱོད་བཏང་ཡ་མེད་རྒྱུ་ཟེར་ཡོད་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཕྱོགས་གཅིག་ནས་གང་ལྟར་ད་དུང་ད་ལྟ་དྲག་པོའི་ལས་འགུལ་དང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་རེད་ཤག་ད་འདི་ག་རེ་ཟེར་ད་འདི་གང་ལྟར་ད་ལྟའི་ཆར་ཨ་རི་ཡིན་ན་རེད། གང་ལྟར་ཨི་རན་ཁོ་རང་གཉིས་ཆ་ག་ནས་ཞི་དྲག་གཉིས་ཆ་གི་ཐོག་ནས་གང་ལྟར་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཡ་མ་ན་གང་ལྟར་ཞི་དྲག་གཉིས་ཆ་ཐོག་ནས་ཕྱོགས་གཉིས་ཀྱི་གང་ཁེ་བཟང་རེད་ཡིན་ན་རེད། གང་ཕྱོགས་གཉིས་ཀྱི་གང་ལྟར་ཅིག་དམིགས་ཡུལ་དུ་འགྲུབ་པའི་གི་ཐབས་ཤེས་བྱེད་ཀྱི་རེད། འོ་དེ་རིང་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་སྤྱིར་བཏང་ད་ཅིག་ཨ་རི་དང་ཨི་རན་ཚོ་འབྲེལ་གཏུག་ཚོ་ཡག་པོ་འགྲོ་གི་ཡོད་པ་ཡིན་ན་ཡང་གང་ལྟར་ཨ་རི་གི་ངོས་ནས་ཨ་ནི་དྲག་པོའི་ལམ་ནས་ཨི་རན་ལ་ཕར་གནོན་ཤུགས་སྤྲད་དང་ཅི་ཏག་ཏག་ད་རུང་ཡང་གལ་མཚམས་བཞག་མེད་པའི་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་ཐེངས་མ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ག་ཟེར་དེ་ད་ཨ་རི་དང་ཨི་རན་བར་ལ་དེར་འབྲེལ་གཏུག་ཡག་པོ་འགྲོ་གི་འདུག་ལབ་ནས་དེ་དང་འབྲེལ་བའི་ཐོག་ནས་ད་དུང་ད་ལྟ་ཁོ་རང་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་འདི་ག་ད་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ད་ཨི་རན་མཉམ་དུ་དེར་ད་ཅིག་འབྲེལ་གཏུག་སོགས་བྱེད་སྐབས་སུ་དེ་སྐབས་སུ་ཨ་རི་གི་ད་ཆ་རྐྱེན་ཡིན་ན་མིན་ན་དེ་ད་དེ་ད་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་ཨ་ནི་ད་ག་ད་དེའི་ནམ་ཡང་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་པ་དེ་ཨ་ནི་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་རེད་འདུག་འོ་ད་དེ་ཡིན་པ་ནང་ད་གང་ལྟར་ཨི་རན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་མིན་པའི་དེ་འདྲའི་གང་ལྟར་ཁས་ལེན་ཅིག་བྱས་སོང་ཟེར་ཡང་དེ་འདྲའི་གང་ལྟར་ཕེ་གསལ་བོ་བཟོ། དེ་འདྲ་གསལ་བོ་བཟོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་ཨི་རན་ངོས་ནས་རྡུལ་ཕྲན་དང་འབྲེལ་བ་རྒྱུ་རྫས་ག་ལ་གང་འཚམ་ཅིག་བསགས་བཞག་ཡོད། བསགས་ཡ་ཙམ་མ་དེ་གི་རྫས་དེ་ད་རུང་ད་ལྟའི་ཆར་ཨི་རན་ལག་པ་ལ་ཡོད་རེད། ད་དེ་གང་ལྟར་ཨ་རི་དང་གང་ལྟར་སུ་གང་ད་ལྟ་དེ་གང་ལྟར་ཅིག་བཙལ་ཐུབ་མེད་དོན་གང་དེ་གང་ལྟར་ད་ཅིག་གང་ལྟར་ག་འཕྲོག་ཐུབ་མེད་མོ། དེ་འདྲ་སོང་ཙང་ད་དེ་ད་ལྟ་རྫས་བསགས་སྐྱོར་དུ་ད་ཡང་སྙིང་མ་འོངས་པ་ཨི་རན་ལག་པ་ལ་མུ་མཐུད་གནས་ཀྱི་རེད་ཡ་མ་ད་དེ་ཨ་རི་ལ་ཚུར་རག་གི་ཡོད་མེད་ག་ལ་དྲི་བ་དྲི་སྐབས་སུ་ད་དེ་གང་ལྟར་ཨ་རི་ལ་རག་གི་ཡོད་མ་ག་དེ་ཨ་རི་གི་ལན་ཡིན་པའི་ཡང་དེ་འདྲའི་གང་ལྟར་ཕེ་གསལ་ར་དེ་འདྲ་ག་ཟེར་དེ་སྲིད་འཛིན་ཊམ་ངོས་ནས་ཅིག་བྱས། དེ་བཞིན་ད་ཐེངས་མ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་6་གི་ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་ཨི་རན་གསར་བརྗེ་དམག་དཔུང་དེར་ད་དམག་དཔོན་ཟུར་པ་དམག་དཔོན་ཟུར་པ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ཁོ་རང་ད་ཨི་རན་ཆོས་ལུགས་གཞུང་ཚོ་ནང་ལ་ཡོད་རྒྱུ་དེར་གང་ལྟར་ད་ཅིག་གོ་ས་མཐོ་བོ་གི་དེ་རིང་འགོ་ཁྲིད་ཅིག་རེད་ཤག་འོ་ཁོ་ངོས་ནས་ཡང་ཕེ་བསམ་ཚུལ་ཙམ་ཅིག་ག་རེ་བྱེད་ལབ་ན། ད་དེ་ག་རེ་ཟེར་དེ། ད་དེ་ད་ལས་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་མཇུག་སྒྲིལ་ཚར་རྗེས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་Strait of Hormuz ལབ་མཁན་འོ་ད་དེ་གི་གང་ལྟར་མཚོ་ལམ་དེ་ད་ཨི་རན་གྱི་སྟངས་འཛིན་བྱས་ཡིན་པ་དེ་རྦད་གཏན་འཁེལ་ཚར་རེད་བ། ཨ་ནི་ད་དེ་རྦད་དེ་ཨི་རན་གྱི་ཀླད་སྟོང་བྱས་སོང་ད་དེ་གང་ལྟར་ད་ཅིག་དམག་དམར་ཤོག་ངོས་ཀྱི་གནས་སྟངས་འདྲ་བོ་ཆགས་ཀ་དེ་ད་ཡོང་མི་སྲིད་པ་རེད་ལབ་ནས་དེ་གང་ལྟར་ཁོ་རང་ཕེ་བསམ་ཚུལ་བཤད། ཨ་ནི་དམིགས་སུ་བཀར་གྱི་ད་དེ་ད་ལྟ་ཨི་རན་གྱི་སྟངས་འཛིན་བྱེད་ཀྱི་གནད་འགག་འགྲོ་ད་དེ་ག་ཚོད་ཡང་ཨ་རི་དང་ད་ཅིག་གང་ལྟར་ཨི་ཟི་རལ་ཁོ་ཚོ་གནོན་ཤུགས་སྤྲོད་ན་ད་གི་ཨི་རན་གྱི་ཡང་དེ་གི་མཚོ་ལམ་དེ་གནོན་ཤུགས་ག་དེ་མཚོ་ལམ་དེ་ལས་སྟངས་བྱས་ཡོད་ན་དེ་སྐབས་སུ་ཡང་ཨ་རི་དང་ཨི་ཟི་རལ་ངོས་ནས་100%་འགོ་ནས་ཚུར་ཨི་རན་ལ་དྲག་རྒོལ་དང་ཚུར་གང་ལྟར་དཀའ་ངལ་དེ་སྤྲད་ཀྱི་རེད་ཟེར། དེ་འདྲ་སོང་ཙང་འགོ་ནས་དྲག་རྒོལ་མ་བྱས་ཀྱི་ཆེད་དུ་ཨ་ནི་དེ་གི་ད་མཚོ་ལམ་དེ་ཨི་རན་གྱི་སྟངས་འཛིན་100%་བྱེད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕེ་ བསམ་ཚུལ་བཤད་ནི་ཡང་ཁོ་གི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་དབྱིན་ཇིའི་དེ་འདྲ་ད་ཅིག་མཚོ་དམག་གི་དེ་འདྲ་ཡང་དམག་དཔོན་ཟུར་པ་ཅིག་ནས་སྐད་ཆ་ད་ག་རང་བཤད་ཀྱི་འདུག་བ། གང་ལྟར་ད་ལན་ད་ལྟ་དམག་འཁྲུག་མཇུག་སྒྲིལ་ཚར་ལ་100%མཚོ་ལམ་དེ་ད་ཨི་རན་གྱིས་སྟངས་འཛིན་བྱེད་ཀྱི་ལབ་ར། དེ་མཚོ་ལམ་དེ་ཨི་རན་སྟངས་འཛིན་བྱས་ཙམ་མ་ཡིན་པ་ད་འདི་གང་ལྟར་སྟངས་འཛིན་བྱས་ཏེ་ད་ད་ལན་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་གི་ནོར་འཁྲུལ་ཆེ་ཤོས་ནང་ཆེ་ཤོས་ཡང་མིན་ན་ཨ་རི་གི་ཕམ་ཁ་ཆེ་ཤོས་ནང་ཆེ་ཤོས་ད་དེ་རེད་ལབ། ཁ་སང་ན་དམག་འཁྲུག་མ་ཤོར་སྔོན་ལ་ཨ་ནི་ཨི་རན་ངོས་ནས་འདི་མཚོ་ལམ་སྟངས་འཛིན་བྱས་ཡིན་ན་རེད། ད་འདི་མཚོ་ལམ་སྟངས་འཛིན་བྱས་ད་ནི་ཁོང་ཚོ་གི་རྦད་དེ་ལག་ཆ་ཡིན་ན་མེད་ན་ཡིན་པ་དེ་ཁོང་ཚོ་ཞེ་དྲག་ཧ་གོ་ཡོད་མ་རེད། ད་ཅིག་ད་དེ་སྔོན་ལ་ད་ཅིག་ག་ད་དེ་འདྲས་ཀྱི་གླེང་སློང་དང་དེ་འདྲས་ག་ད་རྦད་ད་ཅིག་ལྟ་སྟངས་ཤིག་ཡ་རེད། དེ་ཡིན་ན་རྦད་དེ་དམག་དེ་མ་ཤོར་སྔོན་ལ་གང་ད་དེ་གི་མཚོ་ལམ་དེ་ཁོ་རྒྱལ་སྤྱིའི་མཚོ་ལམ་རང་མ་གཏོགས་ཨི་རན་གྱི་སྟངས་འཛིན་དང་བཀག་སྡོམ་དེ་གང་ཡང་ཡོད་མ་རེད་བ། དེ་ཡིན་ན་དམག་འཁྲུག་དེ་ཤོར་ཚར་རྗེས་ལ་ཨ་ནི་དེ་ཨི་རན་གྱིས་བཀག་ཨ་ནི་བཀག་ཙམ་མ་ཡིན་པ་དེ་བཀག་ཡིན་ན་དེ་གི་ཁྱད་པར་ག་ཚོད་བཟོས་འདུག་དེ་གི་དཀའ་ངལ་ག་ཚོད་སྤྲད་ཡོད་ད་ཨི་རན་གྱིས་ཧ་གོ་ཚར་རོ། འོ་དེ་འདྲ་སོང་ཙང་ད་དེ་ཨི་རན་གྱིས་སྟངས་འཛིན་བྱས་པ་དེ་100%ཨ་ནི་100%ཙམ་མ་ཡིན་པ་ད་འདི་གང་ལྟར་ད་རེས་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨ་རི་གི་ཕམ་ཁ་ཆེ་ཤོས་དེ་རེད་ལ། འདི་འདྲའི་ག་ད་ཁོ་རང་པས་འགྲེལ་བཤད་ཅིག་བྱས་བྱས་ད་དེ་ཡང་དཔེར་ན་ད་ད་ལན་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་དྲག་རྒོལ་བྱས་དེ་རེད། ད་ཅིག་དམག་གི་ལས་འགུལ་དེ་མིང་ལ་Operation Epic Fury ལབ་ཀྱི་ཡོད་པ། ད་ཡིན་ན་ད་ལྟ་དེ་དབྱིན་ཇི་གི་དམག་དཔོན་ཚོ་ད་ལྟ་དེ་Operation Epic Fury མ་རེད་ལ། Operation Epic Failure ལབ་དུས་ Failure ལབ་སྐབས་སུ་དེ་ར་ཁ་སང་ཁོང་ཚོ་དེ་ཕམ་ཁ་ཕམ་ཉེས་རག་ཚར་ལ། འོ་དེ་འདྲའི་ག་ད་ཡང་པས་ད་འགྲེལ་བཤད་བྱེད་མཁན་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཨི་རན་གྱི་ད་ལྟ་དམག་དཔོན་ཟུར་པ་དེ་ངོས་ནས་དེ་འདྲའི་ད་སྟངས་འཛིན་བྱས་ཏེ་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་མཇུག་སྒྲིལ་ཚར་རྗེས་ནི་ཨ་ནི་གང་ལྟར་ད་ཅིག་ཁ་ཆེ་གི་ས་ཁུལ་གྱི་བདེ་འཇགས་དང་བདེ་སྲུང་སྲུང་སྐྱོབ་བྱས་སོང་ལ། ཨ་ནི་ས་ཁུལ་ད་ག་རང་ལ་ཡིན་རྒྱུ་གི་རྒྱལ་ཁབ་ཚོ་གི་འགན་འཁུར་ཡས་དང་རྒྱལ་ཁབ་ཚོ་གི་སྟངས་འཛིན་བྱས་མ་གཏོགས་ཨ་ནི་ཕྱི་རྒྱལ་ཁབ་ཅིག་སྟངས་འཛིན་བྱས་དེར་ད་རྩ་བ་ནས་ཡོང་གི་མ་རེད། ད་རྡོག་རྡོག་བཤད་ན་གང་ལྟར་ཕེ་ད་ཁ་ཆེ་ས་ཁུལ་ཡིན་ན་མིན་གང་ལྟར་ཡང་ཨ་རབ་རྒྱལ་ཁབ་ཚོ་ནང་ལ་ཨ་ནི་ཨ་རི་དང་ཡུ་རོབ་ཀྱི་དམག་མི་ག་ལ་གང་འཚམ་མང་པོ་ཡོད། ད་དེ་ཚོ་ཚང་མ་ཕྱིར་འཐེན་བྱེད་དགོས་ཀྱི་ཡོད། ཡང་དེ་འདྲའི་གང་ལྟར་ཁོ་རང་པས་ད་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་ཐེངས་ད་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་བྱས་སོ་ད་འབྲས་བུ་ཟེར་བ་དེ་གི་རེ་བ་ཡོད་དེ་འདྲ་གནས་ཚུལ་ཐོན་གྱི་འདུག་བ། འོ་ད་དེ་འདྲ་གནས་ཚུལ་ཐོན་པ་ཡིན་ན་ད་གང་ལྟར་ད་ལས་ག་སྲིད་གྲོས་བསྡུར་བྱས་ན་འབྲས་བུ་ཞིག་ཐོན་པ་ཡིན་ན་ད་འདི་གང་ལྟར་གྲོས་བསྡུར་བྱས་སོང་ལ་ནི་ཨི་རན་ངོས་ནས་ཆ་རྐྱེན་མང་པོ་ཡིན་ན་ནི་ཆ་རྐྱེན་གལ་ཆེ་གཅིག་ད་ལྟ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་རྙོག་དྲ། ད་དེ་རྙོག་དྲ་དེ་ཕལ་ཆེར་དེ་ད་གྲོས་བསྡུར་བྱས་ཆ་རྐྱེན་ནང་ལ་གལ་ཆེ་དེ་ཨི་རན་ཁུར་ཡོད་རེད། ག་རེ་ཟེར་ན་ད་གལ་སྲིད་ཨི་རན་ངོས་ནས་ཨ་རི་དང་ཨི་རན་ཁོ་རང་གཉིས་བར་ལ་དམག་མཚམས་བཞག་ག་ཙམ་ཅིག་མ་གཏོགས་ཨ་ནི་ཧེ་སི་བྷོ་ལ་ད་ཡིན་ན་ཡང་ག་ད་ལེ་བྷ་ནན་ཕར་སྣང་མེད་བཟོ་བཏང་ན་ད་དེ་དཔེ་དེ་ནོར་འཁྲུལ་ཞེ་པོ་རེད་ཟེར། འོ་དེ་འདྲ་སོང་ཙང་100%ག་ད་ཨི་ཟི་རལ་གྱི་འདོད་པ་ཡིན་ན་མེད་ན་ག་ད་ཁ་ལོ་ད་ཅིག་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་དམག་འཁྲུག་ཡིན་ནའང་རེད། ཡང་མིན་ན་ཨི་ཟི་རལ་ངོས་ནས་ལེ་བྷ་ནན་ནང་ལ་ད་ཅིག་བཙན་འཛུལ་བྱས་ཡོད། ད་དེ་ཚོ་གང་ལྟར་མཚམས་བཞག་ག་ཆ་རྐྱེན་100%ཨི་རན་ཁུར་ཡོད་ལ། འོ་དེ་འདྲ་སོང་ཙང་ད་དེ་ཚོ་ལ་ལྟ་སྐབས་སུ་ཡང་རྗེས་ལ་ཡང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨི་ཟི་རལ་ཡིན་ནའང་རེད། ད་ལྟ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གནོན་ཤུགས་སྤྲད་གི་དེ་འདྲའི་གང་ལྟར་བས་གནས་སྟངས་དེ་འདྲ་ཕལ་ཆེར་ཤར་སྲིད་རེད་བསམ་འདུག་འོ། དེ་བཞིན་ད་དེ་ཡིན་ན་ཏིས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ག་ཟེར་དེ་ད་ཚེས་ད་ལྟ་6་ཉིན་ཚོ་ལ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ནེ་ཐན་ཡ་ཧུ་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེ་རེད། ག་ད་བཀའ་བློན་ཚོ་འཛོམས་ཏེ་དེ་འདྲའི་ཚོགས་འདུ་ད་དེ་གི་ད་ལྟ་ཚོགས་འདུ་བྱས་སོང་ལ་ནི་ཁོ་རང་ངོས་ནས་ད་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ག་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ནི་ནེ་ཐན་ཡ་ཧུ་ཁོ་རང་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དུ་ཌོ་ནལ་ཊམ་མཉམ་དུ་ཉི་མ་རྟག་པར་རེ་བཞིན་ག་ད་ཁ་པར་བཏང་བྱས་ད་ཅིག་དམག་འཁྲུག་སྐོར་ལ་གྲོས་བསྡུར་བྱས་ཡིན་ན་རེད། ཡང་མ་ག་ད་ཅིག་འཆར་གཞི་དང་ག་ད་དེ་ཚོ་སྐོར་ལ་ག་ད་རྟག་པར་གྲོས་བསྡུར་འདྲ་བྱས་ས་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ག་ད་ད་ལན་ད་ལྟ་དམག་འཁྲུག་སུ་ནང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་གཉིས་བར་གྱི་དམིགས་ཡུལ་དེ་རྦད་དེ་གཅིག་པ་གཅིག་རྐྱང་ཡིན་པའི་ཡང་དེ་འདྲ་ཁོ་རང་པས་གསལ་བོ་འདྲ་བོ་ཅིག་གསལ་ཤག་དེ་བཞིན་ད་དེ་ཡིན་ན་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་དུ་ག་ཟེར་དེ་ད་ལྟ་ལྷོ་ཀོ་རི་ཡ་དེར་ད་ཅིག་ཅ་ལག་དབོར་མཁན་དེར་གྲུ་གཟིངས་ཅིག་ལ་ཡང་བས་གཏོར་སྐྱོན་དེར་བྱུང་དེར་གནས་ཚུལ་ཐོན་སོང་ང་། ཨ་ནི་དེ་གནས་ཚུལ་ཐོན་ཙམ་མ་ཡིན་པ་དེ་གི་གཏོར་སྐྱོན་བཏང་མཁན་དེ་ཨ་ནི་ཨི་རན་འགྲོ་ཨི་རན་སུ་ར་ཡིན་པའི་དེ་འདྲ་གི་ག་ད་གསལ་བསྒྲགས་འདྲ་བོ་དེ་ད་སྲིད་འཛིན་ཊམ་ངོས་ནས་ཅིག་བྱས་སོང་། འོ་དེ་འདྲ་སོང་ཙང་ཨ་ནི་འདི་ད་ལྟ་གཏོར་སྐྱོན་བཏང་ད་ག་ད་གསལ་བསྒྲགས་བྱས་སོང་ལ་ནི་དེ་རིང་དུ་ད་ཨི་རན་ངོས་ནས་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ལ། ད་འདི་གང་ད་འདི་དེ་ད་གྲུ་གཟིངས་བཏང་ཚོ་ལ་ཨི་རན་འབྲེལ་བ་རྩ་བ་ཉིད་ནས་མེད་ཟེར། ག་ད་ཨི་རན་གྱིས་དེ་འདྲ་ག་ད་གཏོར་སྐྱོན་དེ་རྩ་བ་ཉིད་བཏང་མེད་པའི་དེ་འདྲ་ག་ད་ཁོ་ཚོ་བས་གསལ་བོ་བཟོས། ཨ་ནི་དེ་འདྲ་གསལ་བོ་བཟོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་ག་ད་ད་ལྟ་ཟེར་ལ་ད་དེ་ཨི་རན་གྱི་འགྲམ་སུ་ལ་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait Hormuz་འགྲམ་སུ་ལ་རྒྱལ་སྤྱི་གི་ཅ་ལག་དབོར་མཁན་ཡིན་ན་རེད། ཨ་ནི་སྣུམ་དང་གེས་དབོར་མཁན་གྲུ་གཟིངས་རྦད་དེ་ད་སྟོང་ཕྲག་མང་པོ་ག་ད་ཕིང་ན་ད་འགག་བསྡད་ཡ་རོ་ལྷག་བསྡད་རོ། འོ་དེ་འདྲ་སོང་ད་དེ་གི་གྲུ་གཟིངས་ཚོ་གང་ད་བདེ་འཇགས་ངང་ནས་འགྲོ་ཐུབ་པའི་ཆེད་དུ་ཨ་ནི་དེ་ག་ད་འགྲམ་སུ་ལ་ཡོད་རྒྱུ་དེར་ཨི་རན་གྱི་གྲུ་ཁ་ཚོ་ངོས་ནས་ཨ་ནི་ གང་ལྟར་ཕྱོགས་མང་པོ་ནས་རོགས་རམ་དང་གང་ལྟར་རྒྱབ་སྐྱོར་དེ་འདྲ་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་འདྲ་བོ་ད་ལྟ་ག་རེ་ཟེར་དེ་ཨི་རན་གཞུང་ངོས་ནས་ཅིག་བྱས། དེ་བཞིན་ད་ཐེངས་མཐའ་མ་ཚོ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་ཕལ་ཆེར་6་གི་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧེ་སི་བོ་ལ་གི་དེར་ད་ཅིག་མཐོ་རིམ་གྱི་དེར་ཁ་ལ་ད་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་ཡང་བསད་ཡོད་དེ་རིགས་གང་ལྟར་བས་ད་གནས་ཚུལ་གཅིག་དེང་ད་དེ་ད་དམག་དཔོན་དེ་ད་ག་ད་དམག་དཔོན་དེ་གི་ཁ་ལ་ད་དམག་དཔོན་དེ་གི་ད་དམག་སྡེ་འདྲ་བོ་དེ་ད་རེད་ཝན་ལབ་མཁན་དེ་འདྲའི་གང་ལྟར་དམག་སྡེ་ཅིག་གི་གང་ལྟར་དམག་དཔོན་དེ་ཡིན་པའི་དེ་འདྲའི་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཨི་ཟི་རལ་ལ་ཡ་ཆ་ན་ད་ག་ཟེར་དེ་ཧེ་སི་བོ་ལ་དེར་ད་ཅིག་གསང་བའི་ལས་ཁུངས་ཡང་དེ་འདྲའི་གང་ལྟར་གོ་སྒྲིག་ཐོག་དེར་བསད་ཡོད་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་ཡང་གནས་ཚུལ་གསར་པ་དེ་སླེབས་ཐོག་ཁར་སོ་ཁ་སང་ཡང་རྗེས་ལ་གནས་ཚུལ་གསར་པ་དེ་སླེབས་པ་ན་ཨ་ནི་ཡང་ངས་གོ་རིམ་བརྙན་ཐུང་དེར་བཟོ་ཐབས་བྱས། ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནས་དེ་ཙམ་མ་ཡིན་པ་དེ་མཉམ་དུ་ཡང་བརྙན་ཐུང་ནང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཡང་ང་ཚོ་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།